གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་གི་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། བོད་ཁུལ་ནས་སྦྲ་ནག་ནི་ག་ས་གང་དུ་མཐོང་རྒྱུ་ཡོད་ལ། རྒྱ་ཆེ་བའི་འབྲོག་པ་མང་ཚོགས་ལ་མཚོན་ན་སྦྲ་ནག་ནི་ཁོ་ཚོའི་འཚོ་བའི་གྲུབ་ཆ་གལ་ཆེ་ཞིག་ཡིན་པ་མ་ཟད་ཁྱིམ་གཞིས་དྲོན་མོ་དེ་རེད། ད་ལོ་ཡི་དབྱར་ཁར་ནང་དུ་མི་1600་བྱུང་བའི་སྦྲ་ནག་ཆེན་པོ་དེ་ནི་འཛམ་གླིང་སྐྱེ་བོ་ཀུན་གྱི་དོ་སྣང་བྱ་ཡུལ་དུ་གྱུར། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་འཛམ་གླིང་ཐོག་ཆེས་ཆེ་བའི་སྦྲ་ནག་འཚེམ་བཟོ་བྱེད་མཁན་བསོད་ཚེ་ལགས་ལ་བཅར་འདྲི་ཞུས་ཏེ་སྦྲ་ནག་དང་ཁོའི་བར་གྱི་གཏམ་རྒྱུད་ལ་ཉན་པར་བྱ། ད་ང་ཚོ་ད་ལོ་གི་ཟླ་བ་དྲུག་པ་གི་ཚེས་27། ཉི་མ་འདི་ད་ཁྱེད་རང་ལ་ཆ་བཞག་ནས་བཤད་ན། ཅི་འདྲ་གི་ཉི་མ་འདྲ་ཅིག་ད་དེ་ལ་ང་ཚོ་བོད་གི་ད་མི་ལོ་སྟོང་ཕྲག་མང་པོ་གི་ད་སྦྲ་ནག་འདི་ད་འཛམ་གླིང་ཐོག་ལ་ད་ཆེས་ཆེ་བའི་དང་ཆེས་ཆེ་ཤོས་ཟིག་གི་དེ་སོང་ཐོན་དགོས་པའི་གི་ཉི་མ་དེ་ལ་ད་སྐྱེ་དམན་རྒན་མོ་སྤྲོ་ངོ་ཕྱུག་པོ་ད་སྦྲ་ནག་གི་རིག་གནས་འཛུགས་དགོས་ན་ང་ཚོ་ནོར་ནག་གི་རིག་གནས་འཛུགས་དགོས་ན་ད་འདི་དེ་སྔ་བོད་མདོ་དབུས་ཁམས་གསུམ་ལ་དེ་སྔ་སྔ་མ་དེ་འཚོགས་མ་མྱོང་ཟེར། ད་ད་རེས་ཐེངས་མ་དང་པོ་ལ་ད་སྦྲ་ནག་འདི་འཛམ་གླིང་གི་ཆེས་ཆེ་བའི་ཟིན་ཐོ་མཉམ་སྤྱོད་འདི་དེ་གི་ཚོགས་འདུ་དེ་འཚོགས་རྒྱུ་དེ་ལ་ད་ཁོང་ཚོ་གི་ང་ཚོ་བོད་མདོ་དབུས་ཁམས་གསུམ་གི་ད་མཁས་པ་མང་པོ་ཞིག་ཕེབས་ཏེ་ཁོང་རྣམ་པས་གི་ད་འདི་ལ་ད་བགྲོ་གླེང་མང་པོ་ཞིག་ཡིན། ད་འདི་ཁོང་ཚོ་གི་སྐྱེ་དམན་སེམས་དགའ་ད་ཡག་པོ་རེད་གི་ད་ཁྱད་ཆོས་དང་ལྡན་སོང་ཟེར། ད་དཔེ་ཡག་པོ་རེད་དེ་ཚོ་ཁོང་ཚོ་སྐད་ཆ་ཡག་པོ་བཤད་སོང་། ཁོ་ཚོ་གི་སྐད་ཆ་འདི་འདྲ་ཅིག་བཤད་ཚར་དུས་ཁྱོད་རང་ལ་སྣང་ཚུལ་ཅི་འདྲ་འདུག་ད་ང་གི་མི་ལོ་མང་པོ་ཟིག་ལ་འདི་སྦྲ་དེ་ཕུབ། དཔལ་འབྱོར་ལ་ཅ་གྱོང་གུད་ཅིག་ན་དེ་རེད། ད་དཔལ་འབྱོར་མང་པོ་ཟིག་གཏོང་། དེ་དེ་ལ་འོང་དགོས་ཀྱི་མེད་ན་གི་ངས་བོད་མི་རིགས་གི་འདི་ད་མི་ལོ་སྟོང་ཕྲག་མང་པོ་ཟིག་གི་རིག་གནས་གི་ཆེད་དུ་ལས་བསྡད་ཟིག་དེ་ད་གྲུབ་འབྲས་ཡག་པོ་ཐོན་གི། ད་ཁོང་རྣམ་པ་གསུངས་ཟིག་དེ་ཡག་པོ་རེད་གི། ངས་ལས་ཀ་དེ་ཡག་པོ་ཟིག་འགྲུབ་གི་བསམ་དེ་སེམས་པ་ད་ཡག་པོ་ཟིག་བྱུང་སོང་། རེད་རེད་རེད། ད་ང་ཚོ་སྦྲ་འདི་ཡིན་ན་ང་ཚོ་འཛམ་གླིང་ཐོག་ཆེས་ཆེ་བའི་གི་སྦྲ་རེད་ཟེར། དེ་འདྲ་ཡིན་དུས་འདི་ད་ཆེ་ཆུང་ལ་ཆ་ནས་བཤད་ན་འདི་གི་ད་མི་ག་ཚད་འདྲ་ཤོང་རེད་སྦྲ་འདི་ནང་ཆ། སྦྲ་འདི་ནང་ལ་སྦྲ་འདི་ལ་ཁ་ཚད་ཞིག་ཡང་ན་ཁ་10700་ལྷག་ཙམ་ཟིག་རེད། ཨེ་ནང་ལ་མི་མགོ་10500་600་གི་ད་སྔ་མ་ངས་ཨེ་ནང་ལ་ན་ནིང་འདྲ་ན་ཨེ་ནང་ལ་འདི་བཤམས་སྟོན་ཁང་ཡོད་མ་ཨེ་ནང་ལ་མི་འདུག་ས་ཡིན་ཡོད་ར། མི་10500་དང་600་དེ་འདྲ་གི་ཨེ་ནང་ནས་ཟ་མ་ཟ་ད་ཁོང་ཚོ་གི་མཉམ་སྤྱོད་དང་ན་དེ་ཐེངས་མ་མང་པོ་ཡོད་མྱོང་ར་དེ་འདྲ་བསྡད་ཆོག་རེད། དེ་ནས་ད་རེས་ཁོ་རང་ཚོ་དབྱིན་སྒོ་གཙང་པོ་གི་ཉེ་བ་ན་མཐོང་ཟིག་དེ་གི་ད་སྦྲ་དེ་དེ་སྔ་ཁོང་ཚོ་གི་འཛམ་གླིང་ཐོག་ལ་ཨ་འདྲ་ཆེས་ཆེ་བའི་གི་ཟིན་ཐོ་འགོད་ག་ཟིག་མང་པོ་ཡོད་རེད། ད་འོན་ཀྱང་ད་རེས་འདི་སྦྲ་དེ་འདྲ་གི་ཁོ་རང་བོད་གི་སྲོལ་རྒྱུན་གི་རིག་གནས་ཡོད་ཟིག་འདི་ལ་ཁྱད་ཆོས་མང་པོ་ཡོད་ཟིག་ད་ཨ་འདྲ་ཟིག་ཁོང་ཚོ་རྩ་བ་ནས་འགོད་མ་མྱོང་ཟིག་ཁོང་ཚོ་སྐད་ཆ་དེ་འདྲ་བཤད་འདུག་རེད་རེད་རེད། ད་འདི་འདྲ་གི་སྦྲ་ཆེན་པོ་ཅིག་ལས་དགོས་ན་ད་ཁྱེད་ཚོ་གི་མི་སྣ་ག་ཚད་གི་དུས་ཚོད་ག་ཚད་འདྲ་ཅིག་ནང་ཆ་ལ་སྡུག་རུས་བྱས་ཡོད། ད་ང་འདྲ་ཡིན་ན་འདི་སྦྲ་ཆེ་ཡ་འདི་འདྲ་ཡིན་ན། ཕལ་ཆེར་ལོ་གཉིས་ཀྱི་ཡས་མས་ཟིག་དེ་འདྲ་ལས་ཀ་ལས་ཡོད་རེད། མི་མགོ་100་ལྷག་ཙམ་གི་ད་ཁོ་རང་ནང་ལ་སྔ་ལ་ནུབ་ལ་ཉིན་མཚན་ཡིད་བཟོ་ཟོག་གི་ལུས་ཐོག་ནས་རྩིད་པ་དེ་ཕར་དྲ། དྲ། དེ་དྲ་ས་དེ་དེ་ནས་རྩིད་པ་དེ་སྲེག་སྲེག་དེ་འཁེལ་དགོས་རེད། དེ་ནས་དེ་སྔ་བས་འཁེལ་དགོས་རེད། དེ་ནས་འཐག་དེ་ནས་སྔ་བས་འཐག་རེད་རེད། འཐག་ཚར་དུས་དེ་ནས་སྔ་བས་དེ་ཡར་ཤོག་དྲུབ་དགོས་རེད། དེ་དྲུབ་དེ་དྲུབ་དུས་གི་དེ་ལ་འོང་དེ་གི་སྐུད་པ་མང་པོ་ཟིག་ལས་སྐུད་པ་འདི་འདྲ་ན་སྐུད་པ་ཁྲི། སྦྲ་འདི་ལ་ཕལ་ཆེར་སྐུད་པ་ཁྲི་20་30་སོང་བ་ཅིག་རེད། ཁྱེད་རང་ཟེར་བ་འདི་འདྲ་གི་ད་དཀའ་ལས་མང་པོ་རྒྱག་ཡོད་རེད། དེ་གི་ཐད་ལ་ད་རྒྱུ་གི་འགྲོ་སོང་ཡང་མང་པོ་བཏང་ཡོད་རེད། ད་རེས་དེ་འདི་འདྲ་གི་དཀའ་ལས་དང་འགྲོ་སོང་ཡོད་ན་ཡང་འཛམ་གླིང་ཐོག་ཆེས་ཆེ་བའི་ད་འདི་འདྲ་གི་པར་ཆེན་པོ་ཞིག་ལས་དགོས་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་ཡིན། ད་ལས་དགོས་པའི་རྒྱུ་མཚན་འདྲ་ཡིན་ན་ད་སྔ་མ་ན་ཡིན་ན་ང་ཚོ་གི་ད་བོད་བཟོ་བཞིན་དུ་སྔ་མ་དག་ནས་ད་བར་དུ་གི་བོད་བཟོ་བཞིན་དེ་གི་ད་ཁོ་རུ་འདུག་ས་དེ་རྒྱ་ཡིན་ན་ཁང་པ་དེ་ཡུལ་པ་ཡིན་ན་ཁང་པ་རེད། བོད་འབྲོག་པ་བཟོ་བཞིན་དེ་ད་ཁང་པ་གི་ཁ་མ་གི་ཚུལ་དུ་འདྲ་ཡིན། ད་ཁྱེད་རང་ཡང་ཆུང་དུས་ནས་ད་འདི་འདྲ་གི་སྦྲ་ནང་ཆེ་ཡ་ཆེ་ཟིག་རེད་ད། རེད་རེད་རེད། ང་འདྲ་ན་ད་ཕལ་ཆེར་ལོ་30་ཚང་མ་རེད་བར་དུ་ད་ཁོ་རུ་སྦྲ་ནང་ལ་འཚོ་བ་སྐྱེལ། སྦྲ་ནང་ལ་བསྡད། ཟོག་ལུག་གི་མཉམ་སྤྱོད་དུ་བསྡད་བསྡད་ཟིག་དེ་འདྲ་མ་ཡིན། དེ་ནས་སློབ་གྲྭ་ནང་ལ་འགྲོ་མྱོང་གི་མེད། ཁོ་རུ་སྔ་མ་ནས་ཁོ་རུ་འབྲོག་པ་གི་འཚོ་བ་ལ་བརྟེན་ཏེ་ཆུང་ཆུང་ནས་ད་ང་བསམ་བློ་འོ་དུས་ནས་ད་བར་དུ་བཟོ་དགོས་ཞེས་ང་ཕ་མ་གི་ཐབས་ཚུལ་གི་སྦྲ་དེ་ད་ལྟ་ང་ཁྱིམ་ནང་ལ་ཉར་འདུག་མ་རྩ་སྦྲ་དེ་རྩ་བ་ནས་མེད་ལབ་མ་ཡིན། སྦྲ་འདི་ལ་མ་རྩ་སྔ་མ་ནས་ང་ལ་ཞེན་ཆགས་དང་དགའ་ཞེན་དཔེ་ཡག་པོ་ཡོད། དེ་ནས་རྗེས་སུ་ད་སྦྲ་དེ་ཕར་མེད་པ་ཆགས་འགྲོ་ས་རེད་བསམ་དགོས་ཟེར་དེ་འདྲ་འགའ་དེ་དེ་གཞུག་གི་ད་ལས་བསྡད་ཟིག་དེ་ད་དེ་འདྲ་གི་རྒྱུ་མཚན་ཡིན། ད་ང་ཚོ་འདི་སྦྲ་ནང་ཆ་གི་ད་འཚོ་བ་འདྲ་འདི་ཡིན་ས་རེད། རེད། ད་འདི་འདྲ་ཡིན་ན། ཁུག་མ་ནང་ནས། ཁུག་མ་ནང་ནས་བཟོས་ཏེ་ཁུག་མ་འདི་ཁུར་དེ། ཁུག་མ་འབུད་དེ། རེད་རེད་རེད་རེད། དེ་ལྕགས་ཀྱི་ཟིན་དེ་ནས་འདི་འདྲ་ན་ཁུར་ཇ་དཀྲུག་ས་རེད་རེད། ཇ་དཀྲུག་ས། འདི་ང་ཚོ་རྩོམ་པ་ཁྱེར་ལོ་ས། འདི་མོ་བ་ལས་ས། དེ་ཡ་ད་རྩོམ་པ་འཐག་ཟིན། ད་དངོས་གནས་ཅ་ལག་འདི་ཚོ་ད་སོང་གི་ད་ང་ཚོ་ཕྲུ་གུ་དེ་ཚོ་གི་ད་ཧ་གོ་མ་རེད། མིང་བཏགས་མི་དགོས། ད་མཐོང་ཡང་དཀོན་པོ་འདྲ་རེད་ཡ། རེད་ཨོ། ད་སོང་འདི་འདྲ་གི་ཅ་ལག་འདི་ད་ང་ཚོ་འཚོ་བ་ནང་ཡང་ཉུང་ཉུང་ཡིན་ཚ་དེ། ད་འདི་ནང་ལྟ་ས་ཡོང་ཚ་དེ་དེ་ནས་ཁོ་ཚོ་གོ་རྒྱུ་རེད། ད་ཁོང་ཚོ་ཅིག་གོ་དེ་ནས་དེ་ལ་ངེས་ཀྱི། འགྲེལ་བཤད་ཅིག་འགྲེལ་བཤད་ཅིག་རྒྱག་དེ་འདྲ་དེ། དེ་ནས་དེ་འདྲ་ད་ང་ཚོ་གི་སྔ་མ་སྐྱེས་པ་ཚོའི་དུས་འོ་མ་གཡུར་ས། སྐྱེས་པ་དེ་བུ་མོ་གཡུར་ལེ་རེད། སྐྱེས་པ་འདྲ་གཡུར་དགོས། ད་ནི་འོ་མ་གཡུར་ས་ཨང་དང་པོ་འོ་མ་གཡུར་ས་ད་འདི་རེད། མར་ལེན་ས། ད་ང་ཚོ་གི་འོ་མ་དེ་དཀྲུག་ས་གི་དེ་འཕྲུལ་ཆས་དེ་མེད་དུས། འཕྲུལ་ཆས་མེད་དུས་འཕྲུལ་ཆས་མ་དགོས་འདི་སྔ་མ་འདི་ཤིང་དེ་གི་འོ་མ། སྔ་མ་སྔ་མ་ཨེ་ནོ་ལོ་མ་ལབ་དེ་དེ་འདི་གཡུར་དེ་དེ་ནི། དེ་ནི་སྟེང་ཐོག་ལ་དེ་དེ་ནི་གཡུར་དེ་སྒྲིག་དགོས་རེད། སྒྲིག་དགོས་རེད། ད་འདི་འདྲ་ཡིན་ཟེར་རོགས་ང་ཅི་ཟེར་ན། འདི་འདྲ་ཨ་རེད། ད་འདྲ་རེད། དེ་ལོང་ཐག་ནས་བཟུང་། འདི་ག་ནས་བཟུང་གཡུར་དགོས་རེད། ད་འདྲ་ཡང་ད་འདྲ། དེ་རིམ་པ་དང་པོ་རེད། རིམ་པ་དང་པོ་རེད། དེ་ནས་རིམ་པ་གཉིས་པ་འདི། གཉིས་པ་ཡིན་ན་དེ་ནས་ད། འདི་ནང་ནང་ཅི་ཞིག་འདི་འདྲ་ཟེར། འོ་ལ་འདི་དེ་ག་ཡོད་ལེ་རེད། ད་ད་སོན་ན་རིམ་པ་གསུམ་པ་དེ་དང་། ད་རིམ་པ་གསུམ་པ་འཕྲུལ་ཆས་ད་འཕྲུལ་དགོས་རེད་ཟེར། རེད་རེད། དེ་འདྲ་ཡིན་དུས་ཅ་ལག་འདི་ཚོ་མཐོང་རྒྱུ་ཡོད་མ་རེད། རེད་རེད་རེད། ད་ཐད་ཀ་དེ་ལྟད་མོ་ལྟ་ས་ཐད་ཀ་བྱེད་པ་ལེ་རེད་ད། དེ་ནས་མ་རྩ་འདི་ང་གི་འདི་གི་སྦྲ་ཐད་ཀ་འདི་ཚང་མ་འདི་ཅི་བཟོ་དགོས་རེད་པ་ཅི། ཁོ་རང་ཁམས་པ་ཁེ་རེ་མ་ཡིན་པ། ལྷ་ས་ཁེ་རེ་མ་ཡིན་པ། ཨ་མདོ་མ་ཡིན་པ། རི་གལ་ཆེ་ཆུང་ཟིག་སྦྲ་ལ་གི་ཁོ་རང་མདོ་དབུས་ཁམས་གསུམ་གི་ཆེ་ཆུང་ཟིག་འདི་སྦྲ་འདི་ལ། ཐད་ཀ་དེ་ལ་མདོ་དབུས་ཁམས་གསུམ་ལ་ཆེ་ཆུང་ཟིག་ག་ནས་ན་ཆ་སོང་སོང་ཟིག་དེ་འདྲ་འདྲ་དེ་འདྲ་ལས་པ་རེད། རེད་རེད་རེད། དེ་མིན་འོང་ལ་ལ་ས་ཆ་ནས་ཨ་མདོ་ཐད་ཀ་བཟོས་འོང་། དབུས་གཙང་ཐད་ཀ་འོང་ཁམས་པ་ཐད་ཀ་བཟོས་རེད། འདི་ནས་ད་ཁོ་བོད་མདོ་དབུས་ཁམས་གསུམ་གི་ཆེ་ཆུང་ཚང་མ་འོ་ཟིག་འདྲ། ཚང་མ་སྦྲ་དེ་དག་ཐད་ཀ་ཉིད། ད་འདི་འདྲ་ཡིན་ན་ད། སྔ་མ་ང་ཚོ་གི་ད་བོད་ཁོ་རང་འབྲུ་རིགས་བླུགས་ས། དེ་ནས་ཁུལ་གི་ཆེན་པོ་ལས་པ་རེད། རེད། ད་ལྟ་འདྲ་ན་འདི་ཆུང་ཆུང་ཡིན། ཨེ་ནང་ལ་ཇ་བླུགས། ཇ་བླུགས་ཚར་དུས་འདི་ཁོ་རང་འདི་ཇ་སྒང་ཡིན་ན་འདི་ཁོ་རང་འདི་ལ་འདི་ཡས་བཟོ་རེད། འདི་ལ་ཇ་འདི་ལ་འབྲུ་བ་བཟོ་ལེ། རེད། དེ་ནས། སྔ་མ་གི་ཅ་ལག་དེ་ཚོ་ད། ད་ལྟ། ཆུང་ལེན་དེ་ནས་ད་ཡུལ་སྐོར་གི་ཐོན་རྫས་རེད་ཚར། ཨོ་རེད། ད་ཡུལ་སྐོར་གི་ཐོན་རྫས་ཡིན། རེད་རེད། དེ་ནས་འདི་ཚོ་ག་ད་ལྟ་དེ་ཚེ་གནས་སྐབས་ཁོངས་སུ་གི་ད་ཁྱིམ་ནང་ལ་ཁོ་རང་བཤམས་ཀྱི་ཡོད། མ་འོངས་པ་ལ་འདི་ཇ་འདི་ལོ་ཡང་རིང་པོ་འགྲོ་ཚར་དུས་འོང་འདི་ཁོ་རང་ཁོངས་སུ་གི་འདི་འོང་རྩ་ཆེན་པོ་རེད། ཇ་འདི་ལོ་མང་པོ་འགྲོ་ཚར་དུས་འོང་གོང་མཐོན་པོ། སོང་འདི་འདྲ་གི་ཚོང་རྫས་ལ་ཚང་མ་དགའ་བསུ་ཨེ་ཡོད་དོ། དགའ་བསུ་དཔེ་ཡག་པོ་འགི་ད་འདི་ལོ་ལོ་ཚེ་ཚེ་འདི་གི་ང་ཚོ་ཡུས་ཧྲུའུ་ཁུལ་གི་ཁུལ་མི་དམངས་སྲིད་གཞུང་གི་རྩ་འཛུགས་ཡིན་དེ། ཁྲིན་ཏུའུ་ལ་ཡིན་ན་པེ་ཅིན་ཧྲང་ཧའེ་ཀོང་ཀྲོའུ་ཧྲིན་ཀྲེན་ག་ན་ཡིན་ན་ད་ལྟ་དེ་གི་ཤང་ཤང་ཐང་བྱེད་ས། ཤང་ཐང་ཁ་ལ་བཙོང་དུས་དེ་འདི་རྒྱ་བོད་ཚང་མ་ཉོ་དེ་རྒྱ་གི་དང་ནོ་འདི་དེ་ཚེ་ཤང་གི་རྗེས་སུ་བཟོ་གི་ཇ་འདི་ད་ཡུལ་ལོ་ཡང་རིང་པོ་རུ་ཚར་དུས་དེ་ནི་ཁོང་ཚོ་གི་ད་གཏོང་རྒྱུ་ཡག་པོ་འགི་ཚོ། རེད་རེད་རེད། ད་ང་ཚོ་རིག་གནས་དེ་ཨོ་ལེ། ཡུལ་སྐོར་དང་འབྲེལ་འདྲིས་བྱས་ཚར་དུས་ཐོན་རྫས་གསར་པ་ཞིག་རེད་འདུག་རེད། ཐོན་རྫས་གསར་པ་ཞིག་རེད་འདུག་ལེ་རེད། ད་ངས་བཟོ་གྲྭ་ནང་ལ་བསྟན་ཨ། བཟོ་གྲྭ་ནང་ལ། ཁྱེད་ཚོ་བཟོ་གྲྭ་ཁྲིན་ཏུ་ཡོད་རེད། ང་ཚོ་བཟོ་གྲྭ་ཁྲིན་ཏུ་རེད། ད་སོང་བཟོ་གྲྭ་ནང་མི་ག་ཚོད་ཡོད་རེད། བཟོ་གྲྭ་ནང་ལ་མི་100་ལྷག་ཙམ་རེད། 100་ལྷག་ཚང་མ་དེ་ཁྲིན་ཏུ་གི་མི་རེད་ད། ཚང་མ་ཁྲིན་ཏུ་གི་མི་རེད། དེ་ནས་འདི་སྦ་ཆུང་ཆུང་གི་བཟོ་གྲྭ་ནང་ལས། ཨ་འདྲ་སྦ་ཆུང་ཆུང་ཕར་འོང་། ད་ཡུལ་སྐོར་གི་ཐད་ལ་ཐོན་རྫས་རེད། ཡུལ་སྐོར་གི་ཐོན་རྫས་རེད། ཕ་ཡིས་ང་ཚོ་འབྲོག་པ་ནང་ནས་ཡར་རྩི་པ་དེ་ག་ཡར་ཉོ། ཁོང་ཚོ་ལ་ནི་ཚུར་ཉོ། དེ་ནས་ལས་ཀ་དེ་ཁོང་ཚོ་ལ་ཕར་སྤྲད། དེ་ནས་ད་ལྟ་འདི་རྒྱལ་ཁབ་གི་འདི་ཨུ་ཅོ་གི་ད་ལྟ་ཐད་ཀ་ནས་གི་ང་ས་ལ་ད་ལྟ་འདྲ་དབུལ་པོ་ནང་ལ་རྒྱལ་ཁབ་རིམ་པ་ནང་ཨུ་ཅོ་འོད་ཟེར་ནང་ལ་ཨུ་ཅོ་70་ཤོག་རེད། མ་རྩ་ཉིན་གུང་རྒྱག་གྲབས་ར། དེ་ལོ་རེ་ངས་ཕལ་ཆེར་སྒོར་མོ་ཁྲི་100་200་ས་དང་གླ་ཆ་སྤྲད་ཐུབ་རེད། ཨོ་དེ་ན་འདི་ཁོ་ཚོ་ལ་ཡང་ཡོང་གི་ཡོད། ཁོ་ཚོ་ལ་ཡོང་གི་ཡག་པོ་རེད། དེ་ནས་འདི་ཤོག་མ་ཡོད་མ་ད་ས་ནས་དེའི་ནང་ནས་ད་ཆ་རྐྱེན་འོད་ཟེར་སུ་གི་ལས་ཀ་འདི་ལས་མ་རེད་ད། ཆ་རྐྱེན་མེད་ཟེར་ཏེ་ད་ཁོང་ཚོ་ལ་འཚོ་བ་གི་འོང་གི་མེད་ཟེར་ཏེ་ཕ་ཡུལ་ལ་འབུད་ཀྱི་མེད། མ་ཡིན་ལག་ཤེས་ཀྱི་མེད་དུས། རེད་རེད་རེད། ད་གཅིག་ལ་ང་ཚོ་རིག་གནས་དེ་རྒྱུན་འཛིན་བྱེད་རྒྱུ། གཉིས་ལ་ཡང་ཁོ་རང་ཚོ་ལ་ཡིན་ན་ཡང་རང་ཁ་རང་གསོ་བྱེད་ཚར་རེད། ད་ལག་ཤེས་ཀྱིས་ད་གསོ་སྐྱོང་བྱེད་ཚར་རེད། དེ་ནས་ང་འདྲ་ཡིན་ན་སྔ་མ་ཁོང་ཚོ་ངེད་ཀྱི་སྔ་མ་ངེད་ཚོ་གི་ང་སྡེ་བ་དེ་ལ་གྲྭ་བ་སྡེ་བ་ཚོ་རེད། དེ་སྡེ་བ་དེ་ལ་སྦ་བཟོ་ཤེས་མཁན་མྱི་མང་པོ་མི་འདུག་ད་ལྟ་ཡིན་ན་ངེད་ཚོ་སྡེ་བ་ནང་ད་ཕལ་ཆེར་ཉིན་གུང་100་200་ད་སྦ་བཟོ་ཤེས་ཟེར་ཤོག་ལ་འགྲོ་དགོས་ན་ཁོང་ཚོ་གི་སྡེ་བ་ཟེར་ནས་བཟོ་ལ་ལེན། དགེ་རྒན་རེད་ཆོག་རེད། དགེ་རྒན་ཆོག་ཟེར་ད་འདྲ་རེད། ད་ལྟ་ངོ་ར་ཕ་ཡིན་ནས་འོ་རེད། གཞན་དག་ནང་རེད། ད་མ་འོངས་པ་ལ་གི་གཞན་དག་ནས་ད་ང་ཚོ་བོད་ཀྱི་ས་གནས་སོ་སོ་ནས་ལག་ཤེས་དེ་ཡོང་ཡོང་ན་ངེད་ཀྱི་དེ་ལ་ད་གླ་ཆ་མི་དགོས་ཟེར། ངས་ཁོང་ཚོ་ལ་ལག་ཤེས་དེ་བཙལ་ལེ་རེད། ཅེས་ད་ལོ་5་རེ་རེ་ཟེར་བཟོ་གྲྭ་བཙུགས་ནས། བཟོ་གྲྭ་ནང་ཆ་ད་ལོ་རེ་རེ་ཕལ་ཆེར་སྦ་ག་ཚད་ཙམ་སྤྲོད་རྒྱུ་རེད། ལོ་རེ་རེ་ལ་ལོ་ཐེངས་མ་དང་པོ་ལ་སྦ་20་30་ཙམ་རེ་མ་བཙོང་ཐུབ་མ་སོང་། དེ་ནས་དེའི་རྗེས་མ་ནས་ལོ་གསུམ་གྱི་ཚེ་ཐག་ལ་ལོ་རེ་སྦ་100་ལྷག་ཙམ་རེ་བཙོང་བ་རེད། ས་གནས་ག་ན་ག་ན་བཙོང་ཡོད། ས་གནས་མགོ་ལོག་ལ་བཙོང་བ་རེད། དེ་ནས་མི་སི་ཁྲོན་ལ་བཙོང་བ་རེད། དེ་ནས་ཕར་ཆབ་མདོ་ལ་བཙོང་བ་རེད། ཡར་ལྷ་ས་ལ་བཙོང་བ་རེད། ཕལ་ཆེར་ངེད་ཀྱི་ད་ཡུལ་ཤུལ་ཁ་འདྲ་ཡིན་ན་ད་རྫོང་ཁག་ཕལ་ཆེར་རྫོང་ཁག་ཚང་མ་ལ་ངེད་ཀྱི་ད་ཁོང་ཚོ་གི་རྟ་རྒྱུག་ཁ་ལ་ཕོ་རྒྱུག་གི་སྦ་ཆེ་ཡ་ཟེར་ཟིན་འདྲ། ཁོང་ཚོ་གི་ཤང་སྟོང་ཡིན་ས་ཟེར་ཟིན་འདྲ། སྦ་ཚང་མ་དེ་ཕལ་ཆེར་ང་གི་ལས་རེད། སྦ་ཆུང་བ་དེ་གི་ཐད་ཡིན་ན་ད་ཁོང་ཚོ་གི་འབྲོག་པ་ཚོ་གི་ཕོ་རྒྱུག་དེ་འདྲ་ཡིན་གི། སྦ་ཆེ་ཡ་འདྲ་ཡིན་ན་ད་ང་སོང་ད་ལྟ་ཡུལ་སྐོར་བ། ཁྱེད་རང་ལྟ་ན་ད་ལོ་འདི་གཉིས་སོང་ལ་ཚོང་ར་གི་ཐད་ལ་འདི་འདྲ་འགྱུར་ལྡོག་ཡོད་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་ཡིན་རྒྱུ་རེད། དེ་ད་སྔ་མ་དང་མི་འདྲ་ཟེར། རིགས་ཀྱི་སྦ་གི་རིག་གནས་དང་སྦ་གི་ཁྱད་ཆོས་དེ་ཧ་གོ་འོང་དུས་ད་སྦ་དེ་ཕོག་དགོས་ས་རེད་བསམ་སྟེ། འགོ་ཁྲིད་ཀྱི་བསམ་པ་ཡིན་ན་མང་ཚོགས་ཀྱི་བསམ་པ་ཡིན་ན་དེ་ནི་ས་གནས་སོ་སོ་གི་བསམ་བློ་དེ་དེ་གཏོང་སྟེ་སྦ་བཟོ་ཡི་འདི་ལ་ཁྱད་ཆོས་འགའ་བསམ་སྟེ་རྒྱ་གི་སྦ་དེ་དཔེ་མང་པོ་ཉོ་འདུག་ད། ད་ལྟ་ངས་པེ་ཅིན་ལ་ཕོ་ན་དང་འདྲ་གི་འོང་འདི་ཡུལ་སྐོར་བ་དང་འདྲ་ཟིག་གི་ལས་ཀ་ལས་ཉེ་རྒྱ་བཟོ་ངས་ཐ་ན་སྦ་འགའ་རེ་བཙོང་ལེ། རྒྱ་ཡིན་ད་གི་ཁུ་རུ་སྦ་དེ་ལ་ད་ངོ་མ་ཆེ་ཆུང་གི་སྦ་བཟོ་ཡག་པོ་གི་ཁ་རུ་ངོ་སོ་རིགས་གི་གུ་ཕབ་དེ་ཟིན་འདྲ་རེད་མང་གི་སྦ་བཟོ་ཡི་དེ་ལ་ད་ངོ་མ་འདི་ལ་ད་ཆེ་ཆུང་ཡག་པོ་གི་ད་བསམ་སྟེ་ཁོང་ཚོ་གི་ཉོ་མི་མང་པོ་གི། ཁོ་འཛམ་གླིང་གི་ཐོག་ནས་ཡུལ་སྐོར་བ་ཡིན་ན་ང་ཚོ་རྒྱ་ནག་གི་ཡུལ་སྐོར་བ་ཡིན་ན་ཡུལ་སྐོར་བ་ཚོ་གི་ད་ང་ཚོ་བོད་གི་རིག་གནས་ཨ་འབྲུག་གི་སྦ་ཆེན་པོ་འདི་ལ་ད་སྐྱེས་མ་ཡག་པོ་འགོ་ཚོ་རིགས་ཀྱི་ལྟད་མོ་ལྟ་པར་ལྟ་དེ་ནས་ད་ལོ་གི་ད་འོ་ཚོ་འཛམ་གླིང་གི་ཆེས་ཆེ་བ་སུན་ཐོག་ནང་འགྲོ་ཚར་ལེ་རེད། དེ་ཡིན་དུས་རིགས་ཀྱི་ཨ་ན་ལྟ་ཡི་འོང་དགོས་ཚོ་ད་ང་ཚོ་པེ་ཅིན་ཡིན་ན་ཧྲང་ཧའེ་ཡིན་ན་ཁྲིན་ཏུའུ་ཡིན་ན་ག་ས་ག་ལ་ཡིན་ན་ད་ཡུལ་ཁྲོད་ནས་གནམ་གྲུ་འབབ་ས་དེ་ད་ལྟ་བདེ་མོ་རེད་ཚར་དུས་འདི་སྦ་དེ་ལྟད་མོ་ལྟ་མ་སྔ་དང་མི་འདྲ་ཟིག་ད་ཉོན་མང་པོ་བཟུང་། ད་མང་ཚོགས་ཡིན་ན་ཡང་ད་འདི་འདྲ་གི་རིག་གནས་འདི་ལ་དོ་སྣང་བྱེད་ཚར་དུས་ཁོ་ཚོ་ལ་ཡང་ད་ང་ཚོ་སྦ་ཟེར་རྒྱུ་དེ་རྩ་ཆེན་ཡིན་ཚུལ་སྲུང་སྐྱོང་བྱེད་དགོས་ས་རེད། ང་ཚོ་ཚང་མ་འབྲོག་པ་ཡིན་ན་ཡང་སྦ་འདི་ཕུད་དགོས་རྒྱུ་གི་བསམ་ཚུལ་ཅིག་ཡོད་རྒྱུ་རེད། རེད་འདུག་གི། ད་ལྟ་ཡིན་ན་རིགས་ད་སྦ་བཟོ་བཞིན་དུ་ངོ་མ་ཨ་འདྲ་ད་ལོ་བཟོ་གི་ལྟ་འང་དུ་སྦ་རིག་གནས་བཟོ་བཞིན་དེ་ད་སྦ་ཁྱད་ཆོས་དེ་ལྟ་འང་དུ་འོ་ད་ངོ་མ་ཨ་འདྲ་ཡི་ག་ནས་ནི་ད་དུ་ད་དཔེ་ཡག་པོ་རེད་གི་བསམ་སྟེ་ད་ལྟ་འབྲོག་པ་མང་ཚོགས་ཁོངས་སུ་གི་ད་རིགས་གི་ ད་སྦ་ཕུབ་དགོས་ས་འགི་བསམ་རི་གི་གི་སྦ་ཕུབ། སྦ་ཟིག་ཕུབ་དེ་ལོག་གི་ལོ་ད་ཟོག་ཟིག་ལུག་ཟིག་འབྲོག་པ་ཟིག་ཁྱེར་ཁྱེར་ཡི་བསྡད་དུས་དེ་ལ་ཁྱད་ཆོས་ཡག་པོ་ཟིག་འགི། དེ་ནས་ཟོག་ཟིག་ལུག་ཟིག་འབྲོག་པ་ནང་ལ་བསྡད་དུས་དེ་ལོག་གི་ལོ་ད་གོས་ཟིག་ཕུབ་ན་ད་དེ་ལ་ཁྱད་ཆོས་མི་འགི་བསམ་ཁོང་ཚོ་གི་བསམ་པ་མང་པོ་བསམ་བློ་མང་པོ་ཟིག་བཏང་སྟེ་ད་ད་ལྟ་ཁོང་ཚོ་གི་བསམ་བློ་འགྱུར་ལྡོག་ད་ང་ཚོ་གི་ཕ་ཡུལ་ལ་ད་ལྟ་སྦ་ལོ་རེ་ལོ་རེ་སྦ་ཇེ་མང་ད་ད་སྦ་ལ་དགའ་ཞེན་སྦ་གི་ཁྱད་ཆོས་རི་གི་ད་རེ་རེད་འགི་བསམ་རི་གི་ད་སྐྱེ་མེད་དཔེ་ཡག་པོ་རེད་འགི། ད་དེ་འདྲ་གི་ཐད་ལ་ཡང་ཁྱེད་རང་གི་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། སྔོན་མ་ངས་ཁོང་ཚོ་འབྲོག་པ་ཚོ་ལ་ཧོ་སོ་སྦ་དེ་ཕུབ་རྒྱུ་ན་སྦ་དེ་ལ་ང་ཚོ་གི་ད་ང་ཚོ་བོད་བཟོ་རྒྱུ་དེ་ད་ནི་ད་བར་དུ་ང་ཚོ་སྦ་ནང་དེ་ལས་ར། ད་ནི་སྦ་བཟོ་རྒྱུ་ཧོ་སོ་ལ་བོད་གི་རིག་གནས་ནང་ནས་བཟོ་དགོས་ན། བོད་གི་སྲོལ་རྒྱུན་གི་བཟོ་དགོས་ན། ད་ང་ཚོ་ཁྱད་ཆོས་བཟོ་དགོས་ན། བོད་གི་མགོ་སྦ་བཟོ་དགོས་ན། ང་ཚོ་བོད་བཟོ་རྒྱུ་དེ་སྣང་ཞིང་འཁྲི་ས་བཟོ་དགོས་ན། ད་གཙོ་བོ་འདི་སྦ་རེད་ཟེར་སྐད་ཆ་མང་པོ་བཤད། ད་ངས་ཁྱེད་ལ་འཆི་མེད་ལགས་ཁྱེད་ལ་འདི་སྔ་མ་སློབ་གྲྭ་ནང་ལ་འདི་སྦ་དང་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ཚང་མ་དེ་འདི་ཡུས་ཧྲུའུ་ཁུལ་གྱི་སློབ་གྲྭ་ལ། ཨོ་ཁྱེད་ཚོ་འགྲོ་ཡོད་རེད། ང་ཚོ་འགྲོ་དེ་འདྲ། ངོ་སྤྲོད་བྱེད་ས། འདི་འདྲ་པར་ལ་ལྟ་དུས་དེ། འདི་འདྲ་པར་ལ་ལྟ་དུས་དེ་ནི། ཁྱིམ་བདག་འདྲ་སློབ་མ་མང་པོ་འདུག་ཨ། ཁྱིམ་བདག་སློབ་མ་མང་པོ་རེད། ཨོ་འདི་འདྲ་སློབ་མ་ཆུང་ཆུང་ཚོ་ལྟ་ཚར་དུས་ཁོ་ཚོ་སྣང་ཅི་འདྲ་འདུག་ཁོང་ཚོ་ད་སྣང་བ་ཡག་པོ་འགི་ཁོང་ཚོ་འདི་ད་མཐོང་སོང་ན་ཁོ་ཚོ་འདི་འདྲ་མང་པོ་རིག་རྒྱུ་མ་རེད། རིག་རྒྱུ་མ། ང་ཚོ་འདི་སིལ་བུ་ཚོ་ཨ་ན་སིལ་བུ་ཡོང་གི་པ། རེད་རེད། ཨ་འདྲ་སིལ་བུ་ཆུང་ཆུང་ལས། སྒྲོ་བ། སྒྲོ་བ། སྒྲོ་བ་ཆུང་ཆུང་ཆེ། ད་སྲོལ་རྒྱུན་རིག་གནས་འདི་ཁོ་ཚོ་ལ་སློབ་གསོ་བྱེད་ས་འགྲོ་རེད། ད་སྲོལ་རྒྱུན་རིག་གནས་ཀྱི་ཐོག་ནས་ཁོ་ཚོ་སློབ་གསོ་བྱེད་ས་སོང་། ཁོ་ཚོ་གི་ང་ཚོ་འདི་སྦ་བཟོ་རྒྱུ་དེ་ཚོ་ད་ཞ་ཡི་ཆུང་ཆུང་ལ་འདི་ད། རེད། ཨོ་ཟོ་འདི་ང་ཚོ་དེ་སློབ་གསོ་ཡག་པོ་ཡིན་ན་རྗེས་མ་མ་འོངས་པ་ཁོང་ཚོ་ཧ་གོ་རེད་རེད། རེད་རེད། འདི་འདྲ་གོས་ཆུང་ཆུང་། གོས་ཆུང་ཆུང་ལས། ཕྱི་ར་གདན་ས། ཕྱི་ར་གདན་ས། འོ་རྡོ། འོ་རྡོ་དེ་ཀི་དེ་ཀི་ས། ང་ཚོ་གི་ད་ལྟ་གི་བུ་རྒྱུད་མང་པོ་ཟིག་གི་སྦ་མྱིང་བཏགས་ཤེས་མ། ད་སྦ་བཟོ་དེ་ག་དེ་བཟོ་ལེ་རེད། སྦ་ནང་ལ་ཐ་ཀ་བཟོ་ཅི་བཟོ་ལེ་དེ་མྱིང་བཏགས་ཤེས་མ། དེ་ནས་ཨེ་ནང་ལ་ངས་ཨ་འདྲེ་གི་ཤང་སྟོང་ཡིག་ལིག་རྩ་བ། འོ་ད་སྦ་བཟོ་དེ་ཨ་འདྲེ་བཟོ་བཟོ། ཐ་ཀ་བཟོ་ཨ་འདྲེ་བཟོ་བཟོ། དེ་ནང་ལ་ཡོད་ཟིག་བཟོ་དགོས་ཤེས་ད། ཁོ་རུ་ཟངས་ཁང་བཟོ་ཨ་འདྲེ་བཟོ་བཟོ། དེ་ནང་ལ་ཁོ་རུ་ཚེ་སྔ་ལ་བོད་གི་ཁོ་རུ་ཡེ་འགྲོ་བ་རང་རང་གི་ཁོ་རུ་ཅ་ལག་ཅི་ཤང་ཁོ་ཟིག་ཅི་འདྲ་ཡེ་ཁོ་ཟིག་ངས་ཨེ་ནས་ཡུས་ཧྲུའུ་ཁུལ་ནས་སློབ་གྲྭ་མང་པོ་ཟིག་ལ། ང་གི་ཧོ་སོ་ལ་དུས་ཚོད་འགའ་ན་ངས་གི་ང་དུས་ཚོད་བ་ངས་ཧོ་སོ་ལ་སྐད་ཆ་བཤད། ང་ཚོ་སྦ་གི་རིག་གནས་འབྲོག་པ་གི་རིག་གནས་དེ་ཅི་འདྲ་རེད་ཅི་འདྲ་ཚོ་ངས་སྐད་ཆ་བཤད་འོང་ཟེར་བཤད་བ་དགེ་རྒན་མང་པོ་ང་ད་ལོ་འདི་ཟླ་བ་དགུ་པ་ནང་ནས་བཤད་རོགས་བྱས་ས་ངས་གི་སྤྲང་བ་བཤད་མི་ཤེས་ད་ད་ང་རུ་བསམ་བློ་དེ་ངས་ཡིན་ནམ་ན་ཕར་བཤད་ཀྱི་དེ་ནས་ཁོང་ཚོ་གི་སློབ་གྲྭ་སོགས་ཚུགས་གི་ཁོང་ཚོ་གི་དེ་ད། དགུན་ནང་དུས་ཚོད་ནས་ཡིན་ན་ད་དབྱར་ནང་གི་དུས་ཚོད་ནས་ཡིན་ན་ཁོང་ཚོ་མེ་སོ་གི་དུས་ཚོད་ལ་ཨ་ན་འོང་ཁོང་ཚོ་ལྟ་ཅིག་དེ་ང་ལ་ཨ་ན་ལྟ་ལ་ཅིག་མི་དགོས། ཁོང་ཚོ་ལྟ་ཅིག་ཨུ་ཚུགས་སྙིང་རིག་གི་ཤེས་ཟིག་ད་ང་ཚོ་བོད་གི་རིག་གནས་དེ་ཚོ་ད་དེ་འདྲ་སྐད་ཆ་འདྲ་ཞིག་དེ་འདྲ་ཆགས་ཡོད་དེ་འདྲ་ཡིན། ཁྱེད་རང་ད་དངོས་གནས་ཟེར་ན་ད་ང་རང་སྤྱིར་བཏང་གི་ད་ང་ཚོ་འབྲོག་པ་ཞིག་རེད། རེད། རེད་དེ་ད་ང་ཚོ་རིག་གནས་འདི་རྒྱུན་འཛིན་བྱེད་པའི་ཆེད་དུ། ཁྱབ་སྤེལ་བྱེད་པའི་ཆེད་དུ་འདི་འདྲ་གི་དཀའ་ལས་དང་དེ་ནས་སྡུག་རུས་རྒྱག་རྒྱུ་གི་རྒྱུ་མཚན་དེ་ཅི་ཡིན་གྱི་རེད། ཁྱེད་རང་ད་ནི་མི་རེ་རེ་ལ་ད་ང་ཚོ་བོད་པ་ཅིག་ཡིན་ན་རང་གི་རིག་གནས་དེ་རང་གི་སྲུང་རྒྱུ་དང་དར་སྤེལ་བྱེད་རྒྱུ་དེ་འགན་ཡོད་རྒྱུ་ཨེ་རེད། ཅི་འདྲ་རེད། འགན་ཡོད་རྒྱུ་རེད། ད་དེ་ཡིན་ན་མིན་ན་ང་ཚོ་བོད་ཀྱི་རིག་གནས་འདི་བོད་ཀྱིས་མ་བསྒྲུབས་ན་དེ་ནས་གཞན་གྱིས་སྒྲུབ་མ་ཕོད། རང་རང་གི་མི་རིགས་དེ་རང་རང་གི་རིག་གནས་རང་རང་སྒྲུབ་དགོས་རེད། དེ་ནས་ང་གི་དེ་ཁྱེད་ཀྱི་གསུང་གི་ནང་ལྟར་ཡིན། ང་ལ་སྔོན་མ་འབྲོག་པ་ཡིན། གཅིག་ནས་དཔལ་འབྱོར་གི་ལ་ཆ་རྐྱེན་མེད། གཉིས་ནས་བཟོ་དགོས་ག་ཆེ་ད་རིག་གནས་ལ་ད་ཀླད་པ་རྒྱ་ཆེན་པོ་མེད། ད་འོན་ཀྱང་ཁྱེད་ཀྱི་གསུང་གི་དེ་ར་ང་རུ་བོད་བཟོ་གི་དེ་གི་རིག་གནས་དང་ང་རུ་བོད་བཟོ་གི་དེ་གི་བྱ་བ་དེ་བོད་རང་གིས་སྒྲུབ་གི་རེད་མ་གཏོགས་དེ་ནས་གཞན་གྱིས་སྒྲུབ་དགོས་ན་ངས་སྒྲུབ་ཐུབ་མ་སོང་ལ། དེ་འདྲ་སོང་སྟེ་དེ་ང་སྒྲུབ་ལས་ཀྱི་རྩ་བ་རྫོགས་ཀྱི་སྒྲུབ་ལས་དམིགས་ཡུལ་གྱི་ངས་འདི་སྦ་དེ་གི་དེ་འདྲ་ཡིན། ཚང་མ་གི་ད་ཅིག་སྒྲུབ་ཧྲིལ་པོ་བྱས་ན་མ་འོངས་པ་ལ་དེ་ནི་ཨ་འདི་འདྲ་ད་དཔག་ཚད་བརྒྱ་ཕྲག་མང་པོ་ད་མ་འོངས་པ་ལ་བོད་ལ་གྲུབ་འབྲས་ཆེན་པོ་འོང་རྒྱུ་རེད། 我们的黑牦牛帐篷，它为我们游牧民族提供了一个遮风避雨的地方，那么它也是为我们游牧民族提供了一个草原上的家，我们就把它称之为是移动的传统村落。那么希望这样利用他们的生存智慧去发展这样的一个村落，也是对宣传我们草原上游牧民族的民族文化，我认为是一种非常好的载体。入选了这样的一个传统村落，国家会有一部分资金的支持，怎么样去更好地去做好它的保护规划？那现在我们也希望这样的一个保护规划当中，能更多地去体现它的生态智慧。 ད་ཁྱེད་རང་གི་སྦྲ་དེ་འདི་འདྲ་རྩ་ཆེན་གྱི་བརྩི། ཁྱེད་རང་གི་སེམས་ནང་སྦྲ་ཟེར་དུས་ཅི་འདྲ་ཞིག་རེད་འདུག་གོ་བ་ཅི་འདྲ་ཅིག་ལེན་གྱི། ད་ང་ཚོ་ང་རང་ནི་སེམས་ནང་གི་སྦྲ་བཟོ་ཡི་དེ་ང་ཚོ་ད་བོད་ཀྱི་ཁུར་སྣང་ཞིང་འཁྲི་ས་ད་བོད་ཀྱི་ནོར་བུ། དེ་ནི་སྦྲ་བཟོ་ཡི་ལས་ཀྱི་ཟོག་རེད། དེ་ནི་ཟོག་བཟོ་ཡི་དེ་ལ་ད་ཟོག་བཅུག་ལ་ང་ཚོ་བོད་ནང་ད་ཟོག་ཁེ་རེ་ཚོ་ལ་འཚོ་བ་བརྟེན་དུ་རེད་ད། ཟ་དགོས་ན་ཟོག་གི་ཟ་དགོས་ལ། ཤ་ཟ་དགོས་ན་ཟོག་རེད། ཞོ་འཐུང་དགོས་ན་ཟོག་རེད། འོ་མ་འཐུང་དགོས་ན་ཟོག་རེད། དེ་ནས་འཚོ་བ་སྐྱིད་དེ་ང་ཚོ་གི་གཉེན་འབུལ་དགོས་ན་སྐྱོ་བ་དེ་ཟོག་རེད། དེ་ནས་གོས་ཟིག་གོན་དགོས་ན་སྤུ་དེ་གོས་རེད། སྦྲ་རེད། དེ་ནས་ཅ་ལག་གི་འདི་གནས་སྤར་དགོས་ན་ཟོག་ལ་སྤར་དགོས་ལེ། ད་དེ་ནས་ཟོག་དེ་དང་སྦྲ་དེ་ད་ངས་བོད་ཀྱི་ནོར་བུ་བཟོ་ཞིག་དེ་ང་ཚོ་བོད་ཀྱི་ནོར་བུ་བཟོ་རེད། ད་ནོར་བུ་དེ་ངས་སྦྲ་དེ་དང་ཟོག་དེ་རེད་འགི་སང་ང་ངོས་ཟིན་དེ་འདྲ་ཟིན་གི། བོད་བཟོ་ཞིག་དེ་ད་ལྟ་ཕལ་ཆེར་མི་ལོ་སྟོང་ཕྲག་ལྔ་དྲུག་ཙམ་ལོ་རྒྱུས་དེ་ལ་འཚོ་བ་བརྟེན་ས་ཟོག་གཅིག་པོ་ལ་བརྟེན་ཏེ་ད་འཚོ་བ་སྐྱེལ་དེ་ལ་ར། ད་དེ་ནས་ངས་དེའི་ལྷག་ཟིག་ད་ངས་བོད་ལ་རིག་གནས་ཟིག་ད་བོད་ལ་ངས་གི་ད་ནོར་བུ་ཟིག་འགི་དྲན་མི་འདུག་དེ་ཡོད་ངས་སྦྲུལ་ལུག་གི་མི་ཡིན་འདྲ་རྩ་བ་འདྲ་ད་དེ་འདྲ་ཡིན། རྩྭ་ཐང་དུ་འཚོ་བཞིན་གནས་པའི་འབྲོག་པ་མང་ཚོགས་ལ་མཚོན་ན། ཁོ་ཚོས་སྦྲ་ནག་ལ་དུང་ཞེན་ཟབ་མོ་བཅངས་ཡོད། དེང་སང་དུས་རབས་ཀྱི་འགྱུར་ལྡོག་དང་བསྟུན་ནས་མི་མང་པོ་ཞིག་གིས་བོད་ཀྱི་སྦྲ་ནག་དང་དེའི་རིག་གནས་སྐོར་ལ་ཆ་རྒྱུས་མང་པོ་མེད་པ་རེད། བསོད་ཚེ་ཡིས་བཤད་པ་ནང་བཞིན། ང་ཚོ་ཡི་མི་རབས་འདི་ཡི་ཕྲག་ཏུ་བབས་པའི་འོས་འགན་དེ་ནི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་སྲུང་སྐྱོང་བྱེད་དགོས་པ་མ་ཟད། རྩྭ་ཐང་ཐོག་གི་སྦྲ་ནག་ཇེ་ཉུང་དུ་འགྲོ་བཞིན་པའི་སྣང་ཚུལ་འདི་མི་འབྱུང་བའི་ཆེད་དུ། ཕ་མེས་ཡང་མེས་ཚོ་ཡི་བློ་གྲོས་ལ་བརྟེན་པ་དང་། དུས་རབས་ཀྱི་འཕེལ་རྒྱས་དང་བསྟུན་ནས་མཚར་སྡུག་གི་དགེ་མཚན་འདོན་སྤེལ་གང་ལེགས་བྱས་ཏེ། སྲོལ་རྒྱུན་རིག་གནས་ཀྱི་མཚར་སྡུག་དེ་ཕྱི་ལ་མངོན་གང་ཐུབ་བྱེད་དགོས་པ་དེ་རེད། རེད། གྲོགས་པོ་རྣམ་པ། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གལ་ཏེ་གནས་ཚུལ་ཞིབ་ཕྲ་དེ་ལས་མང་པོ་ཞིག་ཤེས་འདོད་ན། ང་ཚོ་གི་ལེ་ཚན་གྱི་མཚན་ཉིད་ཨང་གྲངས་བཤེར་འབུལ་བྱས་ནས་ལྟ་ཆོག་རེད། ད་ཚང་མ་བདེ་མོ་བྱོས།